ད་མི་སེང་གེ་འདི་ལ་དཔེ་དེ་ཚོར་བ་ཆེ་དྲགས་ནས། ད་ལྟ་གི་དུས་ཚོད་འདི་ལ་སོ་སོ་སྐྱིད་པོ་བསྡད་དེ་བསྡད་མ་ཐུབ་བྱས་ནས་མ་འོངས་པ་ཆ་ཤས་ཀྱི་སྔ་མ་ཕྱིན་ཆོག་དེ་ཚོ་ཡང་སེ་བསམ་བློ་བཏང་ནས། ང་གཞིས་ཆགས་ལ་མི་དེ་འདྲས་ཐུག་མྱོང་། སྤོ་ལགས་རྨོ་ལགས་དེ་འདྲས། ག་དུས་ཐུག་ན་ལོ་20་30་གོང་ལ་ཕྱིན་ཆོག་སྡུག་བསྔལ་དེ་ཡང་རྟག་པར་བཤད་བསྡད་ཀྱི་འདུག་ཁྱད་མཚར། བཤད་ནས་སེམས་སྐྱོ་སྣང་ཅིག་བྱེད་ཀྱི་འདུག་དེ་ཆོ་མེད་ཆོ་རེད་འདུག་དེ་ཚོ། ད་འགའ་ཤས་ཀྱིས་མ་འོངས་པ་གི་ཆ་ཤས་ཞེ་པོ་བསྒྲིགས་ནས་འདི་བྱེད་ངེས་འདི་བྱེད་ངེས་ཟེར་ནས་ད་དེ་མ་འོངས་པ་ལ་ཐིམ་བསྡད་ནས་ད་ལྟ་སྐྱིད་པོ་བཏང་ཐུབ་ཀྱི་ཡོད་མ་རེད། ད་མ་འོངས་པ་ལ་ཆ་ཤས་སྒྲིག་ཆོག་གི་རེད། འདས་པའི་དངོས་པོ་འདི་འདྲས་ལས་བློ་སྐྱེད་ལེན་ཡས་འདྲ་བོ་དང་དེ་འདྲས་ཡོང་གི་རེད་དེ། གཙོ་བོ་དེ་ད་ལྟ་སྐྱིད་པོ་དགོས་རེད་ད་ལྟ། རྒྱ་གར་ཧིན་དི་སྐད་ལ་ལབ་ཀྱི་ཡོད་བ། कल किसने देखा ཟེར། མ་འོངས་པ་སྐྱེ་བ་ཕྱི་མ་ཕར་བཞག་ནས་སང་ཉིན་སུས་མཐོང་ཡོད་རེད། ཉིན་གུང་རྒྱབ་ལ་ག་རེ་ཆགས་འགྲོ་ཡོད་མེད་སུས་ཧ་གོ་རེད། དྲང་པོ་བཤད་ན་དངངས་སྐྲག་ལངས་ཀྱི་ཡོད་མ་རེད། ད་དངོས་ཡོད་གནས་ཚུལ་རེད་དེ། ཧ་གོ་ཡ་གཅིག་ག་མི་འདུག་བ། ད་འདི་དེ་ཐག་ཆོད་ནས་ཉིན་གུང་རྒྱབ་ལ་མགོ་སེར་གྱི་རྒྱབ་ནས་24་ནང་ལེན་དུ་དགོས་ཡ་དེ་འདྲས་ད་འདྲ་མི་འདྲ་ཡོང་གི་རེད་བ། བྱེད་དུས་ད་ལྟ་ཁྱེད་རང་གིས་དེ་མགོ་སེར་མེད་པ་བྱས་ནས་ད་ལྟ་ཡོད་དུས་ད་སྐྱིད་པོ་བྱས་བསྡད་ནས་འདུག་ཟེར་ནས་འགྲོ་ན་ད་མི་ཚེ་སྐྱིད་པོ་འགྲོ་ཟེར་ནས་འགྲོ་སྟངས་དེ་རེད། མ་གཏོགས་ཀྱི་དེ་རིང་དུས་ཚོད་འདི་སྐར་མ་དང་སེ་ཀན་དང་ཆུ་ཚོད་འདི་ནང་སྐྱིད་པོ་བསྡད་མ་ཤེས་ཅེས་བསམ་བློ་འདྲ་ཅིག་བཏང་སྡུག་བསྔལ་འདྲ་ཅིག་ཁུར་བསྡད། ཨེ་ནི་རྗེས་རྗེས་ལ་ཅིག་བདེ་བ་ཡོང་ངེས་རེད་བསམ་བློ་ལྐུགས་པ་ཟེར་དེ་མིན་ལ། འོ་དེ་བྱེད་རྒྱུ་ཡོད་མ་རེད་བ། བྱས་ཙང་ད་ལྟ་ང་ཚོ་དྲན་པ་ཉེར་བཞག་ཟེར་དེ་ཚོ་སྒོམ་ཡོང་དུས་གཙོ་བོ་ད་ལྟ་གི་དུས་ཚོད་འདི་ལ་ད་ལུས་ཀྱི་གནས་སྟངས་ག་རེ་རེད། སེམས་ཀྱི་གནས་སྟངས་ག་རེ་རེད། རེད་བ། ཚོར་བའི་གི་གནས་སྟངས་ག་རེ་རེད། ཆོས་ཀྱི་གནས་སྟངས་ག་རེ་རེད། འདི་སྒང་ལ་ད་དྲན་པ་ཉེར་བཞག་དེ་ཚོ་སྒོམ་ཡོང་གི་ཡོད་རེད་བ། སྒོམ་སྟངས་འདུག་སེ་རེད། བྱེད་དུས་ད་ང་ཚོ་སྐབས་སུ་བབ་པ་བརྗོད་གཞི་གཅིག་གི་སྒང་ལ་ཤུགས་ཆེ་ཙམ་ཕྱིན་པ་ཡིན་ན་ད་མི་རྟག་པ་འདྲ་བོ་ཅིག་སྒོམ་པ་ཡིན་ན་ཕན་ཐོགས་ག་རེ་འདུག་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལོགས་ལ། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་སྡང་བར་བྱེད་པ་ཡོད་ཟེར་ལབ་རེད། ཕར་ཕྱོགས་དེ་མི་རྟག་པ་ཡིན། སོ་སོ་མི་རྟག་པ་ཡིན་ན་འདི་ལ་ཆགས་པ་ཞེ་དྲག་ག་རེ་སྐྱེ་ཡས་འདུག་ཟེར་ལབ་རེད། ཕར་ཕྱོགས་དེ་མི་རྟག་པ་ཡིན། སོ་སོ་མི་རྟག་པ་ཡིན་ན་དེ་ལ་མ་དགའ་བ་ཞེ་དྲག་བྱེད་ཡས་ག་རེ་འདུག་ཟེར་གོ་རེད། ད་ང་ཚོས་དེ་བསམ་བློ་བཏང་ཡས་ཁག་པོ་རེད་མ་གཏོགས་དངོས་ཡོད་གནས་ཚུལ་ད་ག་རང་རེད་ད། དཔེར་ན་ཆ་བཞག་ན་ཆུའི་ནང་ལ་ལྦུ་བ་ཅིག་ཡར་ཤར་སོང་ན། རེད་བ། ཆར་པ་ཅིག་བརྒྱབ་ནས་ཆུའི་ནང་ལ་ལྦུ་བ་ཅིག་ཡར་ཐོན་སོང་ན་དེ་ལ་ཆགས་པ་སྐྱེ་གི་རེད་བས། ལྦུ་བ་དེ་མཉམ་དུ་བསྡད་དགོས་བསམ་ནས་ཆགས་པ་སྐྱེ་གི་རེད་བས། སྐྱེ་གི་མ་རེད་བ། ག་རེ་ཟེར་ན། ཁོ་སྐར་མ་གཅིག་རྗེས་ལ་ཤི་འགྲོ་གི་རེད་བ། རེད་བ། དེ་ལ་སྡང་བ་སྐྱེ་གི་རེད་བས། སྐད་ལྦུ་བ་ཅིག་སླེབས་སོང་། སྐད་རྡོ་གཞུས་འདི་མགྱོགས་པོ་མར་མེད་པ་བཟོ་བཟོ་གི་མ་རེད། ཁོ་རང་མགྱོགས་པོ་མེད་པ་ཆགས་འགྲོ་གི་རེད། འོ་ཡ་འགྲིག་སོང་ཨ། འོ་བྱེད་དུས་ད། བྱས་ཙང་མི་རྟག་སུ་ཞིག་མི་རྟག་ལ། གང་ཞིག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་སྡང་བར་བྱེད་པ་ཡོད་ཟེར་དུས་ད་དཔེར་ན་ཆ་བཞག་པ་ཡིན་ན། ག་འདྲ་ཕན་གི་འདུག་ངས་སྐད་ཆ་བཤད་འོ། ད་གཅིག་བྱས་ན་ཁྱོད་ཚོ་གོ་ཚར་ཡོད་ཀྱི་རེད། ངས་འདི་ཡང་སེ་བཤད་དགོས་རེད། ང་རྟག་པ་གསར་བ་ཟེར་མཁན་བཤད་ཡས་མེད། འདི་ལ་མི་ནག་ཅན། ངའི་འཁྲིས་འདི་ལ་མི་ནག་ཅན་ཀི་རི་མི་ནལ་གསུམ། འདི་ལ་འཇུས་ནས་པུ་ལིས་ཀྱིས་འཇུས་ནས་འདི་བླངས་བཞག་པ་བྱས། ད་ཁོ་ཚོ་མི་ནག་ཅན་གསུམ་པོ་དེ་དེ་རིང་དགོང་དག་ཆུ་ཚོད་11་ལ་སྲོག་ཐོག་ཉེས་པ་བཏང་ཡས་བྱས། བྱས་པ་ཡིན་ན་ད་ལྟ་ཆུ་ཚོད་ག་ཚད་རེད། འོ་ད་དགོང་དག་ཆུ་ཚོད་10་པ་ལ་ཁོ་ཚོ་བསད་ཡས་རེད་གསུམ་ཀ། ད་ལྟ་ནིར་བྷ་ཡ་ཀེ་སི་གི་མི་ག་ཚད་རེད། དྲུག་རེ་གཅིག་བསད་ཡས་ད་འདི་ནང་བཞིན་བསད་ཡས་སྒུག་བསྡད་ཡོད་རེད་ད། ད་དགོང་དག་ཆུ་ཚོད་11་བསད་ཡིན་ན་ད་ཆུ་ཚོད་ག་ཚད་འདུག 10་པ་ལ་བསད་ཡིན་ན་ཆུ་ཚོད་11་ཡས་མས་ཅིག་འདུག་བ། ཆུ་ཚོད་11་ཡས་མས་ཅིག་མ་གཏོགས་བསྡད་ཡས་མི་འདུག་བ་ཁོ་ཚོ། དེ་མེད་པའི་ཆུ་ཚོད་11་མ་གཏོགས་ཀྱི་བསྡད་ཡས་མེད་པ་ཡིན་ཙང་དེ་འདྲས་ཀྱི་གནས་སྐབས་དེ་ལ་ཁོ་ཚོ་གསུམ་ག་རེ་བྱས་ན་ཡག་ས་རེད། འཆམ་མཐུན་བྱས་ན་ཡག་ས་རེད། རྒྱག་རེས་བརྒྱབ་ན་ཡག་ས་རེད། Very clear. ཀོ་རབ་ཤན་བྱས་ན་ཡག་ས་རེད། ཀོ་རབ་ཤན་མེད་ན་ཡག་ས་རེད། གཅིག་གཅིག་ལ་འདི་ཐུབ་ཚོད་བཏང་ཡས་འདྲ་བོ། གཅིག་གཅིག་ལ་ག་རེ་ཟེར་དགོས་རེད་ད། གཡོ་སྒྱུ་བྱེད་ཡས་འདྲ་བོ། གཅིག་གཅིག་ལ་བཤུ་གཞོག་བྱེད་ཡས་འདྲ་བོ། དེ་འདྲས་བྱས་པ་ཡིན་ན་ང་ཚོས་མཐོང་ན་ག་རེ་བསམ་ས་རེད། ཨ་མ་མོ་བསམ་ས་རེད་བ། ཨ་མ་མོ་ཁོ་ཚོའི་སྙིང་དེ་རྡོ་གིས་བཟོས་མེད་འགྲོ། རྡོ་དང་དེ་རྡོ་རྗེ་ཕ་ལམ་གྱིས་བཟོས་མེད་འགྲོ། རེད་བ། དངོས་གནས། ཆུ་ཚོད་11་རྗེས་ལ་ཁོ་ཚོ་བསད་ཡས་རེད། ད་ལྟ་དེ་འདྲས། སེམས་ཆུང་ཆུང་བྱས་ན་མིག་ཆུ་བཏང་ཡས་ཉེན་ཁ་ཡོད་རེད། དེ་འདྲས་དཔེ་རེད་ཟེར་གྱི་རེད་ད། བསམ་ས་རེད་མ་རེད། ད་ག་རེ་བྱེད་དགོས་ཟེར་ན་ཁོ་ཚོ་ཞལ་འདོན་འདྲ་སྐྱོར་ཡོད་ན་མཉམ་དུ་སྐྱོར། ཨ་ནི་ག་རེ་ཡིན་ན་ཅིག་ཡག་ས་རེད་ཅིག་བསམ་བློ་བཏང་རེད་བ། དེ་མ་གཏོགས་ཐབས་ཤེས་མི་འདུག་བ། གསལ་པོ་འདུག་བ་དེ། ད་དེ་ཀླད་པ་ནང་ལ་ཡག་པོ་ཅིག་བཞག་ཨ། དེ་ག་ནང་བཞིན་ཁོ་ཚོ་ཆུ་ཚོད་11་མ་གཏོགས་བསྡད་ཡས་ཡོད་མ་རེད། ད་དེའི་དཔེ་དེ་ང་ཚོ་ལ་ཚུར་འཁྱེར། ང་ཚོ་ག་ཚོད་བསྡད་ཡས་ཡོད་རེད། དཔེར་ན་ཀི་ལ་སི་རུམ་འདིའི་ནང་ལ་ཆ་བཞག་པ་ཡིན་ན། ཨེ་ཝ་རེ་ཇི་བསམ་བློ་བཏང་བ་ཡིན་ན་ཁྱེད་རང་ཚོའི་ལོ། ཨེ་ཝ་རེ་ཇི་ལོ་ག་ཚོད་ཟིན་གྱི་རེད། ཨེ་ཝ་རེ་ཇི་ཟེར་བ་རེད། ཨེ་ཝ་རེ་ཇི་ཆ་སྙོམས། 25་ཟེར་བས། ཨེ་ཝ་རེ་ཇི་25་ཟེར་ན་ངས་དེ་ཌིས་ཀའུན་ཊི་སྤྲད་ལོ། ཨེ་ཝ་རེ་ཇི་དེ་ལོ་15་ཡིན་པ་ཆ་བཞག་ དེ་ནས་ད་ག་ཚོད་བར་དུ་བསྡད་ཀྱི་རེད་ཟེར་ན་ལོ། སྤྱིར་བཏང་བྱས་ན་100་ཐམ་པ་བསྡད་མཁན་དཀོན་པོ་རེད་དེ། ད་100་ཐམ་པ་བསྡད་པ་ཆ་བཞག་ཡང་བསྐྱར་ངས་ཌིས་ཀའུན་ཊི་གཅིག་སྤྲད་འོང་། བྱེད་དུས་ད་ལོ་15་ནས་ད་ལྟ་ལོ་15་ཁྱོད་ཚོ་ཨེ་ཝ་རེཇ་ཡིན་པ་ཆ་བཞག་དེ་ནས་ལོ་100་ཐམ་པ་བར་དུ་བསྡད་ཀྱི་ཡིན་ན་ལོ་ག་ཚོད་བསྡད་ཡོད་དོ། 85་རྗེས་ལ། ཐག་ཆོད་ཚར་ཚང་མ། མེད་པ་ད་ཐག་ཆོད་ཚར་རེད་ད། སྤྱིར་བཏང་བྱས་ན་ཨེ་ཝ་རེཇ་ཟེར་གོ་རེད་ད། Does that scare you? ཞེད་འདུག་གས་དེ་འདྲས་ལབ་དུས། ལ། ད་འདི་ལ་སྐད་ཆ་མང་པོ་བཤད་ཡོད་རེད། ཚུར་བཞག་ཤོར་བ། དེ་ལ་སྐད་ཆ་མང་པོ་བཤད་ཡོད་རེད། ད་དོན་དག་འདི་སྙིང་པོ་དེ་ཨ་ལས་ཀྱི་འགྲེལ་འགྲོ་མི་དགོས་ཤེས། དོན་དག་སྙིང་པོ་དེ་ག་རེ་ཟེར་ན་ད་ལོ་85་འདིའི་རིང་ལ། རྒྱག་རེས་བརྒྱབ་ན་ཡག་ས་རེད། འཆམ་མཐུན་བྱས་ན་ཡག་ས་རེད། དཔེ་དེ་འདི་ཡང་སེ་བསམ་བློ་བཏང་ཨ། མགོ་ཚོས་མི་འདུག་ན་དཔེ་དེ། དཔེ་དེ་ཐག་རིང་ཟིན་དུས་བརྗེད་འགྲོ། ཐག་ཉེ་བོ་ཡོད་ན་ལམ་སང་ཧ་གོ་གི་རེད། མི་ཀླད་པའི་ནང་ལ་སྐད་ཆ་ཞིག་མང་པོ་ཆུད་གི་མ་རེད་བ། འོ་བྱེད་དུས། གཅིག་པ་གཅིག་རྐྱང་འདི་ང་དཔེ་དེ་ངས་བློ་སྦྱོང་ནང་ལ་ཀློག་ཡིན། དཔེ་ཆ་རྙིང་པ་ཅིག་ནང་ལ་ང་དཔེ་ཧང་སངས་སོང་། དེ་ནས་བྱས་ནས་ང་འདི་རྟག་པར་ཤེར་བྱེད་བསྡད་ཀྱི་ཡོད། ཞེ་པོ་ཕན་པོ་རེད་ཤག་ཨེག་ཛམ་པལ་འདི་ཚོ། རེད་བ། བྱེད་དུས་ད་དེ་འདྲས་ཀྱི་དུས་ཚོད་འདི་ལ་ད། ང་ཚོ་ད་ལྟ་བསྡད་དེ་ད་ལོ་85་བསྡད་ཀྱི་ན་དེའི་རིང་ལ་ང་ཚོ་མི་ཚང་མ་ནང་ལ་དཀའ་ངལ་མེད་མཁན་ནི་གཅིག་ཀྱང་ཡོད་མ་རེད། ཡང་མིན་ན་སེམས་ཀྱི་དཀའ་ངལ་ཡོད་རེད། ཡང་མིན་ན་ལུས་ཀྱི་དཀའ་ངལ་ཡོད་རེད། ཡང་མིན་ན་སློབ་སྦྱོང་གི་དཀའ་ངལ་ཡོད་རེད། ད་ག་རེ་ཡིན་ན་ཅིག་དཀའ་ངལ་གཅིག་ཀྱང་མེད་མཁན་རེད་བ། དཀོན་པོ་རེད་བ། ད་ཆེ་ཆུང་ལ་མ་གཏོགས་པ། དེ་འདྲའི་ཡིན་པ་ཡིན་དུས་དེ་ངོ་ཤེས་ནས་གཅིག་ནས་ལོ་85་ཙམ་མ་གཏོགས་བསྡད་ཡོད་མ་རེད། གཉིས་ནས་ད་ང་ཚོ་འདི་དགེ་རྒན་ཡོང་རྒྱུ་མཉམ་དུ་འགྲོ་གི་རེད་ཟེར་ཡག་ས་ནས་བསམ་བློ་བཏང་ནས་མཉམ་དུ་བསྡད་མཁན་འདི་འདྲས་རེད། རེད་བ། དེ་འདྲས་ཡིན་དུས་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ཁོང་ཚོ་དཀའ་ངལ་ནི་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་ད་བོད་རིགས་སོ་རུ་ད་ང་ཚོ་མང་པོ་ཅིག་ནི་ས་ཆ་འདྲ་མི་འདྲ་ནས་ཡོང་ནས་མཉམ་དུ་ཡོང་རྒྱུ་རེད། རེད་བ། ང་ཚོ་བོད་པ་ཆ་བཞག་པ་ན་ལུང་པ་ཤོར་ནས་ཡོང་རྒྱུ་རེད། ད་དེ་འདྲས་བྱེད་དུས་ད་ང་ཚོ་ཕ་མ་སྤུན་ཀྱག་ནང་བཞིན་བསམ་བློ་བཏང་ནས་གཅིག་གཅིག་ལ་འཆམ་མཐུན་བྱེད་བསམ་བློ་བཏང་ཡོད་དུས་དཔེ་ཡག་པོ་འདུག་བ། དེ་འདྲས་བྱས་ན། It makes sense. Perfect sense. དེ་འདྲས་བྱས་པ་ཡིན་ན་ལུང་པ་འདི་མི་ཡང་ཡར་རྒྱས་འགྲོ་གི་རེད། རྒྱལ་ཁབ་ཡར་རྒྱས་འགྲོ་གི་རེད། ཤེས་ཡོན་ད་དངོས་གནས་ཤེས་ཡོན་ད་དེ་སླེབས་ཀྱི་རེད། གཞི་ནས་མི་འདི་བདེ་སྐྱིད་དང་ལྡན་པ་དར་ཞིང་རྒྱས་པ་ཡོང་གི་རེད། ག་རེ་ཟེར་ན། བསམ་བློ་འདི་དངོས་ཡོད་གནས་ཚུལ་འདི་བསམ་བློ་འཁོར་བ་ལ་བརྟེན་ནས་ཕན་ཚུན་གཅིག་གཅིག་རོགས་བྱས་ནས་འཆམ་མཐུན་བྱས་ཏེ་སླེབས་སོང་ང་། འཆམ་མཐུན་ཟེར་མཁན་འདི་རྒྱལ་ཁབ་ཀྱི་སྟོབས་ཤུགས་རེད། ཤེས་ཡོན་གྱི་གཞི་རྩ་རེད། ལས་ཀ་ག་རེ་ཡིན་ན་དེ་འགྲུབ་ཡས་ཀྱི་གཞི་རྩ་རེད། འཆམ་མཐུན་ཡོད་ན། གྲོག་མ་ལ་དཔེ་བལྟས་དང་། གཅིག་ཟ་ཡས་འདྲ་དཀར་པོ་རྡོག་རྡོག་ཆེན་པོ་ཅིག་ཡོད་ན། གྲོག་མ་གཅིག་ཡོང་གཉིས་ཡོང་ལིང་ཁྱེར་འགྲོ་གི་འདུག་བ། སྟོབས་ཞེ་དྲག་ཡོད་མ་རེད་ཁོང་ཚོ། འཆམ་མཐུན་བྱེད་དུས། དཔེར་ན་ང་ཚོ་རྒྱ་དཔེ་དེ་ད་ལྟ་འདི་སེ་ཤན་འདི་ཚུགས་ཟེར་ན་ང་ཚོ་དེ་འཛིན་གྲྭ་ཞེ་དྲག་མེད། ཨ་ནི་འདི་གི་རྒྱ་ཅོག་འདི་ཚོ་གཙང་མ་བཟོ་དགོས་ཡོད་ལབ་ན་ཁྱེད་རང་ཚོ་ཚང་མ་ཧུར་ཐག་པར་ཐག་བྱེད་མི་གཉིས་གསུམ་གྱི་རྒྱ་ཅོག་རེ་འཇུས་ཤིག་ན་སྐར་མ་གཅིག་གཉིས་ནང་ལ་ཚང་མ་བཏོན་བཞག་རེད། འཆམ་མཐུན་དང་སྟོབས་ཤུགས་འདྲེས་ན་སྟོབས་ཤུགས་མ་འདྲེས་པ་བྱེད་ཁ་ཤས་ཀྱིས་ང་མེད་མདོག་མདོག་བྱེད། གཉིས་གསུམ་གྱིས་དེ་སྦུག་ལ་བཅུག་ན་དཔེ་དཀའ་ལས་རེད་བ་སྙིང་རྗེ། ད་མི་གཅིག་གཉིས་ཀྱིས་དེ་རྒྱ་ཅོག་བང་བསྒྲིགས་ནས་དབོར་དགོས་བྱུང་ན་ང་ཚོ་ལས་ཀ་མང་པོ་དེ་འདྲ་ཆགས་ཀྱི་འདུག་བ། ཚང་མས་མཉམ་རུབ་བྱེད་ཀྱི་མི་འདུག་བ། དཔེ་སྐྱིད་པོ་ཡོད་རེད། མཉམ་རུབ་བྱས་པ་ཡིན་ན་ལས་ཀ་ག་རེ་བྱེད་ཀྱི་ཡིན་ན། འོ་དེ་མཉམ་རུབ་བྱས་དུས་སོ། ཚང་མ་ཤི་བ་ངེས་པ་ནམ་འཆི་ངེས་མེད་འཆི་བའི་ཚེ་ཆོས་མ་གཏོགས་གང་ཡང་མི་ཕན་ཟེར་མཁན་ད་དུས་ཚོད་བསམ་བློ་བཏང་ཡོང་དུས་རང་བཞིན་ཁོ་རང་གིས་ཆགས་ཡོང་གི་རེད། དེ་ཆགས་ཀྱི་ཡོད་པའི་རྒྱུ་མཚན་མང་པོ་ཁྱེད་རང་ཚོ་ལ་བཤད་ཡོད་ཀྱི་རེད། ང་ལ་མང་པོ་བཤད་ཡོད། སྡུག་བསྔལ་ཡོང་དུས་ཨེ་ནི་རུག་རུག་མ་ཆགས་རང་ཆགས་རེད། མི་ལ་མ་རེད་རང་རེད་རེད། འདི་ཆགས་ཡོང་གི་འདུག་བ། སྡུག་བསྔལ་མེད་དུས་དཔལ་འབྱོར་ཨོ་ཟེར་བྱུང་། ཡིག་ཚད་ཨོ་ཟེར་བྱུང་། མིང་འདྲ་ཅིག་ཨོ་ཟེར་བྱུང་། ཡང་གཟུགས་པོ་གི་བཟོ་ལྟ་རེ་ཨོ་ཟེར་ཡོད་ན་ཨེ་ནི་གཅིག་ཡིན་མདོག་མདོག་ཅིག་ཀྲོག་ཀྲོག་དེ་སླེབས་ཡོང་གི་འདུག་བ། རེད་བ། ད་གནམ་གྲུ་ནང་ལ་ཁྱེད་རང་ཚོ་མང་ཆེ་གནམ་གྲུ་ནང་འགྲོ་མྱོང་བ། འགྲོ་མྱོང་ཡོད་ཀྱི་རེད་བ། གནམ་གྲུ་ནང་འགྲོ་དུས་དེ་འདྲས་རེད། དང་པོ་གནམ་གྲུ་ནང་ལ་ཡར་འགྲོ་དུས་ཚང་མ་གཅིག་ཇེན་ཊལ་མེན་ཇེན་ཊལ་ཝུ་མེན་ཡིན་མདོག་མདོག་བྱས་ནས་ཁྲག་ཁྲག་ཁྲག་འགྲོ་ག་བྱེད་ཀྱི་རེད། མི་མང་ཆེ་གཅིག་གཅིག་ངོ་ཞེ་དྲག་ཤེས་ཀྱི་མ་རེད་བ། At the most they will say hi ཟེར་ག་བྱེད། Morning ཟེར་ག་བྱེད། ལབ་སྟངས་དེ་མ་འདྲ་ཅིག་ཡོད་རེད། ད་ཀྲོག་ཀྲོག་གི་གཡའ་དེ་ཟེར་ཡོད་རེད། Good morning ཟེར་ཡག་པོ་ཅིག་ལབ་མ་རེད། Morning ཟེར་ག་ཅིག་རེད། དེ་ཀྲོག་ཀྲོག་ཡོད་པའི་རྟགས་དེ་ཟེར་ཡོད་རེད། ད་ཨེ་ནི་ཝེ་འདུག་བྱས་ནས་ང་གཅིག་ཁོ་གཅིག་ཡིན་མདོག་མདོག་བྱས། ང་གཉིས་ངོ་ནི་མི་ཤེས། ཞེ་དྲག་འབྲེལ་བ་མེད་མདོག་མདོག་བྱས། ཨེ་ནི་གནམ་གྲུ་དེ་རྐུབ་བཀྱག་སྒང་ལ་བསྡད་རེད་བ། ལྷོད་ལྷོད་ཅིག་བསྡད། དེ་ནས་གནམ་གྲུ་དེ་ཡར་འཕུར། གནམ་གྲུ་འཕུར་དུས་ད་གནམ་གྲུ་དེ་ཡག་པོ་དང་འཇམ་ཏིང་ཏིང་ལ་བས་དེ་འཁྲུག་དེ་མེད་པ་ཅིག་ཡག་པོ་འགྲོ་བསྡད་དུས་ད་ལྟ་མི་དེ་རེད། ད་ཇེན་ཊལ་མེན་ཇེན་ཊལ་ཝུ་མེན་རེད། ང་གཅིག་ཡིན་བསམ་དེ་ཡོད་རེད། དེ་འདྲ་གཅིག་ནས་ཁ་ལག་དེ་བཀྲམ་ཡོང་ན་དེ་ཟ་ག་བྱེད་ག་བྱེད། གློག་བརྙན་འདྲ་ཅིག་ལྟ་ཡོང་ན་དེ་ལྟ་ག་བྱེད་ག་བྱེད་ན་གཅིག་ཡིན་མདོག་མདོག་བྱེད། དེ་འདྲའི་གཅིག་ནས་གནམ་གྲུ་བཏང་མཁན་པའི་ལོཊ་དེ་གིས། Ladies and gentlemen, we are entering the zone of turbulence. Please fasten your belt. སྐེ་རགས་བསྡམས། གང་ཟེར་ན་ང་ཚོ་ད་གནམ་གཤིས་འཁྲུག་ཆ་ཆེན་པོ་ནང་ལ་འཛུལ་འགྲོ་གི་འདུག་སྐེ་རགས་བསྡམས་ཟེར་ལབ་དུས་ལམ་སང་མི་ལྡོག་རྒྱུ་འགྲོ་གི་འདུག་བ། མདོག་བསྒྱུར་ནས་ལམ་སང་ཚིག་བཏང་ནས་གད་མོ་བགད་ག་ཞིག་འདུག་དངོས་གནས་རང་ཁྱེད་རང་ཚོ་འཇུག་པ། Next time you fly, you see whether I'm exaggerating or this is true or not. གང་ཡིན་ཟེར་ན་སོ་སོ་ལ་དཀའ་ངལ་ཅིག་ཡོད་ནས་སྡུག་བསྔལ་ཅིག་ཡོང་དུས་མི་ལ་འཛུམ་སྟོན་གད་མོ་བགད་མཉམ་རུབ་བྱེད་བདེ་སྐྱིད་རྩ་བ་འདི་རེད། If you look at the beggars on the street, སྤྲང་པོ་གང་ཡང་མེད་མཁན་འདི་ཚོ་ཚང་མ་ཤོར་ཟེར་དུས་ག་རེ་བྱེད་དགོས་རེད། They more smiles. སྤྲང་པོ་འདི་ཚོ་གང་ཡང་མེད་མཁན་རྐང་པ་ལ་འཇུ་ཐག་མེད་མཁན་འདི་ཚོ་དེ་ག་ཟེར་ཅིག་རས་ཀྱི་སྤོ་ལོ་འདྲ་བོ་ཆུང་ཆུང་གི་འདི་ཚོ་སྤུ་གུ་ཚོ་རྩེད་མོ་རྩེ་ཧ་ཟེར་ཉི་མ་ཉིན་གང་རྩེད་མོ་རྩེ་ནས་བསྡད་ཀྱི་འདུག་བ། དེ་འདྲའི་སྐྱིད་མདོག་ཁ་པོ་བསྡད་ཐུབ་ཡས་མི་འདུག་ང་ཚོ་ཡིན་ན་དེ་ཟ་ཡས་འཐུང་ཡས་ཡོད་ཀྱི་འདུག་དེ་འདྲའི་གད་མོ་མི་འདུག་ག་ང་ཚོ། འོ་དེ་དུས་ཚོད་ག་རེ་བསྟན་དགོས་ཟེར་ན་མིའི་རང་བཞིན་ཁོ་རང་ལ་སྡུག་བསྔལ་ཅིག་ཡོང་དུས། ཨེ་ནི་ནང་གི་བསམ་བློ་ད་ཡག་པོ་བཏང་མ་ཐུབ་ན་ཡང་ཁོ་ནེ་ཅར་གྱིས་བཟོས་བཞག་ནས་གད་མོ་རེ་བགད་ག་རེ་ཡོད་པ་ད་འདོད་ཆུང་ཆོག་ཤེས་བྱས་ན་དེ་ཕན་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཁྱོད་རང་སྤྲང་པོ་ཚོ་བལྟས་ཡག་བྱུང་བ། ཁ་སང་རང་ཉི་མ་གཉིས་གོང་ལ་ང་དེ་གནས་སྐོར་ཅིག་ཕྱིན་ཡིན་པ་གི་མཆོད་རྟེན་འཁྲིས་ལ། དེ་ཚ་ལུ་མ་བཙོང་བསྡད་མཁན་ཅིག་བུ་མོ་ཆུང་ཆུང་གཉིས་གསུམ་ཅིག་འདུག་རྐང་པ་འཇུ་ཐག་གོན་ཡས་མི་འདུག་སྐྱིད་མདོག་ཁ་པོ་ཞེ་པོ་བསྡད་ཤག་ཧ་སི་ག་ཅིག་སྙིང་རྗེ་བུ་མོ་ཆུང་ཆུང་སྐྲ་ཟིང་ཟིང་ཅིག་འདུག་སྐྱིད་མི་འདུག་ཤ་ཞེ་པོ་ཚ་སོང་ང་སྙིང་རྗེ་བསམ་ནས། དེ་འདྲས་རེད། དེ་ཚོ་དེ་རྒྱུ་ཅ་ལག་མང་ཉུང་དང་དེ་འདྲས་ག་རེ་མི་འདུག་བ། སོ་སོ་གི་ལེ་ཝེལ་ག་རེ་ཡིན་པ་དེ།